བདེ་ལེགས་མི་མང་ཚོ་ཚང་མ། ང་རང་ཚོ་ཨིན་ཌི་ཡ་ལ་བཞུགས་རྒྱུ་ཚང་མ། ད་ང་རང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་དཔེ་སྐུ་ངལ་གསོ་དགོས་རེད། ད་ལྟ་ཞབས་ཀྱི་འདི་ཟླ་བ་གཉིས་མ་གཏོགས་ཆགས་ཡོད་མ་རེད། ད་ང་རང་ཚོ་བརྟན་བཞུགས་ཕུལ་ཡས་འདྲ་བོ་དང་མཇལ་ཁ་འགྲོ་ཡས་འདྲ་བོ་དང་ཨ་ནི་མེན་ཀུ་ར་རྡ་རམ་ས་གི་སྐུ་ངོ་ལགས་དང་ཁྱེད་རང་ཚོ་གི་སྐུ་མཁྱེན། ད་འདིའི་ལྟས་ཚོས་ཟླ་བ་གཉིས་ཚོད་ཅིག་ཟླ་བ་གཉིས་གསུམ་བན་བྱེད་རོགས་གནང་སྐུ་མཁྱེན། ང་ནི་ད་ངའི་མིང་ལ་པ་སངས་སྒྲོལ་མ་ཡིན། ང་ནི་ནད་འཁྱོག་གི་མི་འདུག་པུས་མོ་ན་ས་དེ་ག་འདྲ་ཡིན་པ་དེ་ང་ཚོས་ཧ་གོ་གི་རེད། སྐུ་མདུན་གྱི་ད་ལྟ་དེ་ཡག་པོ་དྲག་ཡོད་མ་རེད། ང་རང་ཚོ་སྐུ་མདུན་ནི་གསུང་གི་མ་རེད། ག་རེ་ཡིན་ན་སྐུ་མདུན་བྱང་ཆུབ་སེམས་འཁྱེར་ནས་མི་ཚང་མ་ལ་དེ་རང་རང་གསུང་ནས་རྒྱུད་གནང་གི་རེད། དེ་རང་བྱེད་ཀྱི་རེད། ད་ང་རང་ཚོ་གི་བན་གནང་དགོས་རེད། ད་ཁྱེད་རང་ཚོ་ཡ་གི་རྡ་རམ་ས་གི་བས་དེ་སྐུ་མདུན་གྱི་ཡོད་ན་མེད་ན་ཁྱེད་རང་ཚོ་རེད་ཞབས་ཕྱི། ཨ་ནི་ཁྱེད་རང་ཚོ་གི་བན་གནང་ན་འགྲིག་གི་ཡོད་རེད། ང་རང་ཚོ་སྤུ་གུ་གཅིག་ཡིན་ན་འོ་མ་འཐུང་མཁན་དེ་ཨ་མ་དེ་འོ་མ་དེ་བན་བྱས་སོང་ན་དེ་སྤུ་གུ་དེ་འོ་མ་འཐུང་མཚམས་རག་གི་མི་འདུག་ཨང་། དཔེ་དེ་དང་གཅིག་པ་རེད། ད་དེ་རིང་ང་ནད་ཅེས་འཁྱོག་མ་སོང་། སྐུ་མཁྱེན་ཁྱེད་རང་ཚོ་ད་ལྟ་སྐུ་མདུན་ཕ་གིར་རྡ་རམ་ས་ལ་ཕེབས་ཡོད་རེད། མཇལ་ཁ་གནང་ཡས་འདྲ་བོ་དང་བརྟན་བཞུགས་ཕུལ་ཡས་འདྲ་བོ་དང་འདི་སྐུ་མཁྱེན་བན་གནང་རོགས་གནང་། ང་སྐུ་མཁྱེན་ངའི་སྙིང་ཐག་པ་ནས་ཞུ་གི་ཡོད། ད་ང་ནད་འཁྱོག་མ་སོང་། ང་དེ་རིང་ངའི་དེ་ད་བྱུང་ན་ངའི་ཁ་ཧམ་པ་ཆེན་པོ་ནང་བཞིན་ཆགས་ཀྱི་འདུག་མ་བྱུང་ན་ནི་ད་ང་རའི་སེམས་པའི་ནང་བསམ་པའི་གི་དཔེ་དེ་སྐད་ཆ་ཡིན། ད་དེ་སྐུ་མཁྱེན་མཚན་ནག་པོ་ལ་གཉིད་ཡང་ཁུག་གི་མི་འདུག